དེ་ནས་ཡིད་དུ་འོང་། ཡིད་དུ་འོང་། ཡིད་ཟེར་ན་སེམས་ཟེར་ཡོད་རེད་བ། སེམས་ལ་འགྲོ་པོ། སྣང་བ་འགྲོ་པོ་ཟེར་བ་ང་ཚོས་དུས་རྒྱུན་སྐད་བཤད་དུས་སྣང་བ་འགྲོ་མོ། ཇི་ལྟར་མི་དེའི་བྱེད་སྟངས་དེ་ང་སྣང་བ་འགྲོ་པོ་འདུག་ཟེར་བ། ཁོའི་བྱེད་སྟངས་དེ་དངོས་གནས་ཡིད་དུ་འོང་བ་ཞིག་འདུག་ཟེར། ད་ག་ནང་བཞིན་ཡང་ཕྱི་ལོགས་ལ་སྙིང་རྗེ་མོ་དེ་འདྲ་མཐོང་གི་རེད་བ། ས་ཆ། ཨ་མ་འདི་ས་ཆ་དེ་དེ་འདྲའི་སྣང་བ་འགྲོ་ལ་ཟེར་གི་བ། ས་ཆ་དེ་དེ་འདྲའི་ཡིད་དུ་འོང་བ་ཞིག་འདུག་ཡིད་དུ་འོང་བ་མཁྱེན་སོང་བ། ད་དེ་ནས་ཁས་ལེན། ཁས་ལེན་ཟེར་དུས་ཁས། རང་གི་ཁ་ཁས་བྱེད་ཀྱི་ཡིན་བཤད་བྱས་ལེན་པར་གདའ། འོ་དེ་ཁས་ལེན་ལབ་རེད། ཁས་ལེན། ཁས་ལེན་ཟེར་དུས་པ་ལ་ད་ངས་གང་ལྟར་དེ་རིང་ལས་ཀ་དེ་ངས་བྱེད་ཐུབ་ཀྱི་ཡོད། ངས་བྱེད་ཀྱི་ཡིན། རོགས་པ་གཅིག་ཡིན་ན་ང་ལ་ཡ་ཅི་ཅིག་བྱེད་རོགས་བྱེད་ཨ། སང་ཉིན་དེ་འདྲས་འདྲས་བྱེད་རོགས་བྱེད་ཨ་ལབ་ན། བསམ་བློ་བཏང་དགོས་རེད་བ། ངས་བྱེད་ཐུབ་ཀྱི་ཡོད་མེད་དེ་བསམ་བློ་མ་བཏང་པ་ལ་ལམ་སང་ཁས་ལེན་བཞག་ན་བྱེད་མ་ཐུབ་ན། ཁྱེད་རང་གི་ཁ་བཤད་ལག་བསྟར་མ་བྱུང་བར་བྱས་བྱས་མི་ཡག་བརྩི་གི་མ་རེད་བ། བྱེད་ཐུབ་ཀྱི་ཡོད་མེད་སྔོན་ལ་རྣམ་དཔྱོད་དཀྲུགས་བྱས་བསམ་བློ་བཏང་བྱས་འདི་བྱེད་ཐུབ་ས་རེད་ཐུབ་ས་མ་རེད། བྱེད་ཐུབ་ཀྱི་འདུག་ན་འོ་འདི་ངས་བྱས་གོ་སྣང་དག་མོ། ང་བློས་བཀལ་ཞུ་ལབ་པའི་སྦྱོར་བ། འོ་དེ་དུས་དངོས་གནས་དྲང་གནས་ཁས་ལེན་བྱས་པ། ཁས་ལེན་བྱས་པ་དེ་ནང་བཞིན་སང་ཉིན་ཏག་ཏག་བྱེད་ཐུབ་ན་ཁྱེད་རང་ཁ་བཤད་ལག་བསྟར་བྱེད་མཁན་མི་དེ་རེད་ཞེས་བྱས་ཁྱེད་རང་ལ་ཡང་མི་གཞན་པ་གིས་བརྩི་འཇོག་བྱེད་ཀྱི་རེད། ཁྱེད་རང་ལ་ཡང་ཆ་བཞག་གི་རེད། འོ་དེ་ཚོ། འོ་དེ་ཁས་ལེན་བྱས། ད་ཐ་མ་དེ་ལ་ཡང་ཆར་གཡོལ། ཆར་གཡོལ་ལབ་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཆར་ལབ་ན་ཆར་པ། རེད་བ། ཆར་པ་ལབ་རེད་བ། གཡོལ་ལབ་ན་ཆར་པ་འདིའི་འོག་དེ་ཆར་པ་བཏང་དུས་ཆར་པའི་འོག་ལ་མ་བསྡད་བྱས་ས་ཆ་ཆར་པ་མེད་ས་ཅིག་ལ་ཕར་ཕྱིན་པ་ཅིག་ཡོད་རེད་བ། འོ་དེ་ལ་ཡང་ཆར་གཡོལ་བྱས་པ་ཟེར་རེད། ད་ང་ཚོ་དཔེར་ན། ལུང་པ་ཁ་ཤས་ལ་ཚ་བ་མང་པོ་ཡོད་དུས་ཙམ་པ་ཨ་ནི་ཚ་བ་ཡོད་དུས་ཚ་བའི་ལུང་པ་དེའི་ནང་ལ་མ་བསྡད་བྱས་ས་ཆ་ཏོག་ཙམ་གྲང་ས་ཅིག་ལ་ཕར་འགྲོ་གི་ཡོད་ན་དེ་ལ་ག་རེ་ཟེར་རེད། ཚ་གཡོལ་ལབ་རེད། ཚ་གཡོལ། ད་ཡང་མཚམས་མཚམས་ལ་ཁྱེད་རང་ཚོའི་ས་ཆ་དེ་དཔེ་མི་སྲིད་གྲང་མོ་ཡོད་པ་བྱས། གྲང་མོ་དེ་ལ་བསྡད་མ་ཐུབ་ཡང་ས་ཆ་དེ་ལས་དྲོ་ཙམ་ཅིག་ལ་ཡར་འགྲོ་ཡག་གི་དེ་བྱས་བྱས་བའི་ས་ཆ་གཞན་པ་ཅིག་ལ་ཏོག་ཙམ་དྲོ་ཙམ་ཅིག་ལ་ཕྱིན་པ་ཡིན་ན་དེ་ལ་ཡང་གྲང་གཡོལ། ད་ཆར་པ་བཏང་པའི་ཁ་ཐུག་དེ་ལ་ཆར་པའི་འོག་ལ་བསྡད་བསྡད་ན་ལྐུགས་པ་རེད་བ། ཆར་པའི་འོག་ལ་མ་བསྡད་བྱས་ཆར་པ་བཏང་དུས་ཙམ་པ་ལ་ད་ཆར་པ་མ་བཏང་སའི་ས་ཆ་ཅིག་ལ་ཕར་ཏོག་ཙམ་གཡོལ་བྱས་ཕྱིན་པ་ཡིན་ན་ཆར་གཡོལ་ལབ་དགོས་རེད། ད་དེ་ལ་མཁྱེན་སོང་། འོ་ད་འདུག་བྱས་བྱས་ང་ཚོས་ད་ལྟ་མིང་ཚིག་བརྒྱད་ཐམ་པའི་མིང་ཚིག་བརྒྱད་ཀྱི་གོ་དོན་དང་ཨ་ནི་ཚིག་གི་འདོན་སྟངས་དང་དེ་གས་མ་འདུག་བྱས་སྦྱངས་པ་རེད། ཨ་ནི་དེ་གས་སྦྱངས་ཚར་བའི་རྗེས་ལ་ཁྱེད་རང་ཚོས་དཔེར་ན་འདི་གས་ཀྱི་ཚིག་འདི་གས་ད་ལྟ་སློབ་དེབ་ནང་ལ་མ་དོན་དུ་ཀློག་དུས་ཙམ་པ་ལ་འདི་འདྲའི་ཚིག་སླེབས་སོང་ན་འོ་འདི་ག་རེ་ཟེར་གྱི་མེད་ན་མཉམ་དུ་ལ་མགོ་ཚོས་ཀྱི་རེད། འདི་གས་འདི་མགོ་ཚོས་སོང་ན་སློབ་ཚན་དེ་གོ་བ་ལེན་ཡག་ལ་ལས་སླ་འགྲོ་གི་རེད། ཡིན་ཙང་འོ་འདི་བྱས། ཚིག་འདི་གས་འདི་ད་ལྟ་མ་ཞུས་ཚར་བའི་ཚིག་འདི་གས་འདི་ཐུགས་ལ་ཡག་པོ་བཞག་རོགས་གནང་། ད་ཡིན། སྔོན་གྲུབ་ཐོབ་ཅིག་ནང་ལ་ལོག་ཡོང་བའི་ལམ་བར་དུ་ཆར་པ་བབས། ཆར་ཤུགས་ཆེ་བས་ཁོང་གི་གཡས་གཡོན་དུ་གབ་ས་ཞིག་ཡོད་མེད་ལ་བལྟས་པས། ཡིད་དུ་འོང་བའི་གསོམ་སྡོང་ཞིག་ཡོད་པ་མཐོང་། ཁོང་མགྱོགས་པོར་བརྒྱུགས་ནས་གསོམ་སྡོང་གི་འོག་ཏུ་ཆར་གཡོལ་བྱས། ཆར་ཐག་ཆོད་རྗེས་ཁོ་རང་ཆར་པས་སྦངས་མེད་པ་མཐོང་བས་ཧ་ཅང་དགའ་སྟེ། གསོམ་སྡོང་ལ། ང་ལ་ཕན་ཐོགས་གནང་བར་ཐུགས་རྗེ་ཆེ། ངས་དྲིན་ལན་འཇལ་བའི་ཆེད་ཁྱེད་ཀྱི་འདོད་པ་ཞིག་བསྒྲུབ་རྒྱུ་ཡིན་ཞེས་ཁས་ལེན་བྱས། གསོམ་སྡོང་གི་ལོ་མ་ཁབ་ནང་བཞིན་ཡོད་པ་དེར་བྱིའུ་ཚང་བཟོ་མི་ཐུབ་པས་ཁོ་སེམས་པ་སྐྱོ་བཞིན་ཡོད་སྟབས། ཁོས། ང་ལ་སྡོང་པོ་གཞན་དང་འདྲ་བའི་སྔོ་ལྗང་ཅན་གྱི་ལོ་མ་དགོས་ཞེས་བཤད། སང་ཞོགས་ཁོའི་རེ་བ་དེ་ཡོངས་སུ་འགྲུབ། འོན་ཀྱང་དེ་མ་ཐག་ར་ཞིག་ཡོང་ནས་ལོ་མ་ཆ་ཚང་ཟས། ཡང་ཁོས། ཀྱེ་གྲུབ་ཐོབ་མཆོག་ར་ཡིས་གསེར་གྱི་ལོ་མ་མི་ཟ་བས། ང་ལ་གསེར་གྱི་ལོ་མ་དགོས་ཞེས་བཤད། སང་ཞོགས་གཉིད་སད་པ་ན། ཡ་མཚན་པ་ཞིག་ལ་ལོ་མ་ཚང་མ་གསེར་དུ་གྱུར་འདུག་ཅུང་མ་འགོར་བར་མི་ཚོས་གསེར་གྱི་ལོ་མ་རྣམས་བརྐུས་པ་རེད། ཡང་ཁོས། གསེར་གྱི་ལོ་མའི་ཚབ་ཏུ་ཤེལ་གྱི་ལོ་མ་དགོས་ཞེས་བཤད། ཕྱི་ཉིན་ཉི་ཟེར་ཁྲོད་དུ་ཤེལ་གྱི་ལོ་མ་འོད་འཚེར་བཞིན་ཡོད། ཁོས། ཨ་ཧ་ཧ། དེ་འདྲའི་སྐྱིད་པ་ལ་ཞེས་བཤད། དེའི་མཚན་མོར། འུར། འུར། ཞེས་པའི་རླུང་ཤུགས་ཆེན་པོ་བརྒྱབ་ནས་ཤེལ་གྱི་ལོ་མ་ཆ་ཚང་ཆག་ཡང་ཁོས། ཀྱེ་གྲུབ་ཐོབ་མཆོག་ད་ཡག་ཤོས་སྔོན་གྱི་ལོ་མ་ཁབ་འདྲ་བ་དེ་རེད་འདུག་ར་ཡིས་ཟ་མི་ཐུབ་ལ་མིས་མི་རྐུ། རླུང་གིས་ཀྱང་གཅོག་མི་ཐུབ་ཅེས་བཤད། ཁོ་སང་ཞོགས་གཉིད་སད་པ་ན་ལོ་མ་ཚང་མ་སྔོན་ལྟར་ཁབ་འདྲ་བར་གྱུར་པ་རེད། ཁོས། ཨ་ཙི། སྐྱིད་པོ་འདི་འདྲས་གཏན་ནས་བྱུང་མ་མྱོང་ཞེས་བཤད་དོ། འོ་ཡ་ད་སློབ་ཚན་དེ་དེ་འདྲས་ཡིན་པ་བྱས། ཨ་ནི་ང་ཚོ་དེའི་བར་དེ་བར་གསེང་ཐུང་ཐུང་ཅིག་བཞག་བར་གསེང་དེ་ཚར་གི་རེད་བ། ཨ་ཡ་ང་ཚོ་མུ་མཐུད་ནས་སློབ་ཚན་ད་གའི་སྦྱོང་ཚན་དེ་གའི་དེ་འགྲོ་གི་ཡིན་ད། ཡིན་ཟེར། སློབ་མ་ཚོ། དེ་རིང་ང་ཚོ་ཚལ་དང་ཤིང་ཏོག་ཐོག་ལ་ཡ་སློབ་སྦྱོང་བྱ་རྒྱུ་ཡིན་ད། ལགས་སོ་རྒན་ལགས། ཡ་ད་ང་ཚོ་ཡིན་ད། འོ་ཡ་སློབ་ཕྲུག་ཚོ་ད་བར་གསེང་ཚར་སོང་ཨ། ད་ང་ཚོ་ཡང་མུ་མཐུད་ནས་སློབ་ཚན་འདིའི་སྦྱོང་ཚན་འདི་ག་དེ་འགྲོ་གི་ཡིན་ད། ཨ་ནི་དེ་སློབ་དེབ་མར་གཟིགས་ཤོག་ཨ། སྦྱོང་ཚན་དང་པོ། སློབ་ཚན་ལས་བཙལ་ཏེ་མེ་ཏོག་གི་འདབ་མ་རེ་རེའི་སྟེང་མིང་ཚིག་དང་བྱ་ཚིག་ལྔ་རེ་བྲིས་ཟེར་ལབ་རེད། འོ་ད་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན་དེ་འདྲས་དེ་འདབ་མ་ལྔ་འདུག་ཨ། འོ་འདི་སེར་པོ་འདི་སྒང་ལ་མིང་ཚིག་ལྔ་བྲིས་ཡར་ད་ཁྱེད་རང་གིས་སློབ་ཚན་ནང་ནས་བཙལ་བྱས་མིང་ཚིག་ལྔ་འདི་ནང་བྲིས་ཡ་བྱས། སློབ་ཚན་ནས་བཙལ་བྱས་བྱ་ཚིག་ལྔ་འདི་ནང་བྲིས་ཡ་བྱས། ད་བྱ་ཚིག་དང་མིང་ཚིག་འདི་མགོ་ཚོས་ཀྱི་ཡོད་པ། བྱ་ཚིག་ལབ་ཡིན་ན་ལས་ཀ་བྱས་པ་ཞིག་བསྟན་པ་ཅིག་ལ་བྱ་ཚིག་ཅེས། མིང་ཚིག་ལབ་ན་ལས་ཀ་བྱས་པ་བསྟན་པ་མ་ཡིན་པ་མིང་བསྟན་པ། ཅ་ལག་ཡིན་ནའི་རེད། མི་ཡིན་ནའི་རེད། ས་ཆ་ཡིན་ནའི་རེད། དེ་འདྲས་ཀྱི་མིང་ཙམ་ཞིག་བསྟན་པ་ཅིག་རེད་བ། འོ་དེ་ལ་མིང་ཚིག་ཟེར་གྱི་རེད་བ། བྱ་ཚིག་ལབ་ན་བྱ་བ་བྱས་པའི་ཚིག་བསྟན་པ། ལས་ཀ་བྱས་པའི་ཚིག་བསྟན་པ་ཅིག་ལ་བྱ་ཚིག་ལབ་ཀྱི་རེད་བ། འོ་དེ་ཨིན་ཇིའི་ནང་ལ་ཡ་verb དང་noun ཟེར་གྱི་བ། འོ་དེ་ནང་བཞིན་བྱས་བྱས་ཨ་ནི་བྱ་ཚིག་དང་མིང་ཚིག་བྱས་འོ་དེ་སྟོན་ཡ་ཡིན་ད། འདི་མགོ་ཚོས་སོང་ཨ། ད་དེ་ནས་སྦྱོང་ཚན་གཉིས་པ། ལོ་མའི་ཐོག་གི་ཚིག་རྣམས་ཀྱི་ལྡོག་ཕྱོགས་སློབ་ཚན་ལས་བཙལ་ཏེ་བྲིས། འོ་ད་དེ་ལོ་མ་དེའི་སྒང་ལ་ཡ། ཨ་ནི་འདི་ལ་ཡ་གཡོན་ཟེར་ཞིག་འདུག་ན་གཡོན་གྱི་ལྡོག་ཕྱོགས་ག་རེ་དེ་ལ་བྲིས་ཡ་བྱས། འདི་ལ་ཡ་དལ་པོ་ཟེར་འདུག་ཨ། དལ་པོ་ལབ་ན་ག་ལེ་ག་ལེ་ཟེར་གྱི་ཡོད་རེད་བ། དལ་པོ། འོ་དལ་པོའི་ལྡོག་ཕྱོགས་ག་རེ་དེ་བྲིས་ཡ་བྱས། ད་ཡང་དེ། ཉན་པ། ཉན་པ་ལབ་ན་ཨ་མཆོག་ཉན་པ་ཟེར་གྱི་ཡོད་རེད་བ། འོ་ཉན་པ་དེའི་ལྡོག་ཕྱོགས་ལ་ག་རེ་ཟེར་གྱི་ཡོད་རེད་ཚིག་འོ་དེ་དེ་བྲིས་ཡ་བྱས། འོ་ད་དེ་གང་ལྟར་ལྡོག་ཕྱོགས་དེ་ལ་ཡ་ཚིག་གསུམ་སྔོན་ལ་བྲིས་འདུག་ཨ། ཚིག་གསུམ་པོ་དེ་ཨ་ནི་ལྡོག་ཕྱོགས་གསུམ་ཅིག་ཁྱེད་རང་གིས་བཙལ་བྱས་དེའི་ལོ་མའི་སྒང་བྲིས་ཡ་ཡིན་ད། འོ་དེ་ཨ་ནི་སྦྱོང་ཚན་གཉིས་པ་དེ་བྱས། ད་དེ་སྦྱོང་ཚན་གསུམ་པ་དེ་ག་རེ་ཟེར་ན་འགྲིག་རྟགས་དང་ནོར་རྟགས་རྒྱག་ཡ་རེད། འགྲིག་རྟགས་དང་ནོར་རྟགས་རྒྱག་ཡ་དེ་ཨ་ནི་སློབ་ཚན་ཚང་མ་ལོག་མར་ཀློག་མ་དགོས་བྱས་ངས་དཔེ་མཚོན་ལྟ་བུ་གཅིག་མར་ཀློག་ ཨ་ནི་འདི་ཁྱེད་རང་ཚོས་བསམ་བློ་བཏང་བྱས་རེད་མ་རེད། ཨ་ནི་འདི་ལ་འགྲིག་རྟགས་རྒྱག་དགོས་འདུག་ནོར་རྟགས་རྒྱག་དགོས་འདུག་འགྲིག་ཡོད་ན་འགྲིག་རྟགས་བྱས། ནོར་ཡོད་ན་ནོར་རྟགས་རྒྱག་ཡོད་རེད་བ། གང་ལྟར་སློབ་ཚན་འདིའི་ནང་ལ་ཡོད་པའི་སྐད་ཆ་ཅིག་ཡིན་ན་འགྲིག་རྟགས་རྒྱག་དགོས་རེད། སློབ་ཚན་འདིའི་ནང་ལ་མེད་པའི་སྐད་ཆ་བཤད་འདུག་ན་ནོར་རྟགས་རྒྱག་ནོར་བ་རེད་བ། སློབ་ཚན་འདི་ཚད་ལ་ཟིན་བྱས་ཨ་ནི་འགྲིག་རྟགས་ནོར་རྟགས་རྒྱག་ཡ་རེད་ད། འོ་ཡ། ད་དང་པོ་དེ་གསན་ཨ། ཀ་པ་འདི་ལ་ཡ་ག་རེ་ཡོད་རེད། གྲུབ་ཐོབ་དེ་ཕྱི་ལ་སྤྲོ་འཆམ་དུ་ཕྱིན། འོ་ད་གྲུབ་ཐོབ་དེ་ཕྱི་ལོགས་ལ་སྤྲོ་འཆམ་ལ་ཕྱིན་པ་རེད། ཊུ་རི་སི་ཊི་བྱས་ཕྱིན་པ་རེད་ཟེར་བ་རེད་ད། འདི་རེད་མ་རེད་ཁྱེད་རང་གིས་འགྲིག་རྟགས་ནོར་རྟགས་དེ་རྒྱག་བྱས། གཞན་པ་དེ་གས་དེ་ཁ་ག་ང་བྱས་བྱས་དེ་བདུན་དེ་ལ་ཡ་ཨང་ཀིའི་ཚབ་ལ་དཀར་ཆག་བསྒྲིགས་འདུག་ཨ། འོ་ད་འདི་གས་དེ་ཆ་ཚང་ལོ། ཁྱེད་རང་གིས་ལྷོད་ལྷོད་བྱས་མར་ཀློག་གིན་ཀློག་གིན་དོན་དག་ལ་བསམ་བློ་བཏང་། ཨ་ནི་འགྲིག་པ་དེ་ལ་འགྲིག་རྟགས། ནོར་བ་དེ་ལ་ནོར་རྟགས། འོ་དེ་འདྲས་རྒྱག་ཡིན་ད། སྦྱོང་ཚན་གསུམ་པ་དེ་དེ་འདྲས་བྱས་འགྲིག་རྟགས་ནོར་རྟགས་དེ་བྱས། འོ་དེ་འགྲིག་པ་བྱས། ད་དེ་ནས་སྦྱོང་ཚན་བཞི་པ་དེ་དམིགས་བསལ་གྱི་སྦྱོང་ཚན། ག་རེ་ཟེར་ན། སློབ་ཚན་ནང་ལོགས་ལ་དམིགས་བསལ་ཡོད་མ་རེད། ད་ཡིན་ནའི་ལས་སློབ་ཚན་འདི་ཨ་ནི་སྦྱངས་བྱས་ཁྱེད་རང་ལ་ཡ་བསམ་བློའི་ནང་ལ་ཨ་ནི་གཅིག་གི་བསམ་ཚུལ་དུ་མ་ཟེར་ནས་འདྲ་མ་འདྲ་བྱུང་དགོས་རེད་པ། འོ་དེ་བྱས་བྱས་ད་རེས་དེ་ལ་ཡ་སོ་སོ་སོའི་ཁྱེད་རང་ཚོའི་ལོ་ཚོད་ལ་ཡ་བསམ་ཚུལ་འདྲ་མ་འདྲ་མང་པོ་ཡོང་གི་རེད་པ། འོ་དེ་གས་དེ་འདི་ནང་ལ་བྲིས་ཡག་བཟོ་འདྲ་ཅིག་རེད། བྱས་ཙང་སྦྱོང་ཚན་བཞི་པ། དགེ་རྒན་གྱི་སྟངས་འཛིན་འོག་བྱེད་སྒོ་སྤེལ་རྒྱུ། ད་བྱེད་སྒོ་སྤེལ་རྒྱུ་ཟེར་དུས་པ་ང་ཚོ་ད་ལས་འགུལ་དེ་འདྲ་ཅིག་གི་ལས་འགུལ་ཆུང་ཆུང་དེ་འདྲ་སྤེལ་ལབ་དགོས་རེད་ད། ད་དེ་ལ་ང་ཚོ་དམིགས་བསལ་ལས་འགུལ་གཞན་པ་གང་ཡང་སྤེལ་ཡག་ཡོད་མ་རེད། ག་རེ་ཟེར་ན་སྦྱོང་ཚན་དང་པོ་འདིའི་ནང་ལོགས་ལ་ཡ་ལས་ཀ་ཅིག་བརྗོད་གཞི་ཅིག་ཡོད་རེད། བརྗོད་གཞི་དེ་ག་རེ་ལབ་རེད་ཟེར་ན། སློབ་ཕྲུག་ཁྱེད་རང་། ཡང་སྙིང་མི་ག་འདྲས་ཆགས་འདོད་ཡོད། རྗེས་མ། རྗེས་མ་ཁྱེད་རང་ག་འདྲས་བྱེད་འདོད་ཡོད་ཟེར་གྱི་རེད། འོ་འདི་ནང་བཞིན། ཁྱེད་རང་ཅི་ཞིག་ཆགས་འདོད་ཡོད་པ་ལྔ་བྲིས། ཁྱེད་རང་ག་འདྲས་ཆགས་འདོད་ཡོད་རེད། འདི་དོན་དག་ད་ནང་དོན་མ་ལྔ་བྲིས། ང་དང་པོ་དེ་འདི་བྱེད་ཀྱི་ཡིན། གལ་སྲིད་འདི་མེད་ན་འདི་བྱེད་ཀྱི་ཡིན། ང་འདི་བྱེད་ཀྱི་ཡིན། འདི་བྱེད་ཀྱི་ཡིན། འདི་ཆགས་འདོད་ཡོད་ཟེར་གྱི་རེད་པ། ད་དེ་འདྲས་ང་དེ་འདྲས་ཆགས་འདོད་ཡོད། ང་རྗེས་མ་དེ་འདྲས་བྱེད་ཡག་འདོད་པ་ཡོད་ཟེར་ཅིག་ལྔ་བྲིས་ཡག་བྱས། འདོད་པ་ལྔ་བྲིས་ཡག་བྱས། འདི་ཚར་བའི་རྗེས་ལ་ཁ་པ་འདིའི་ནང་ལ་ག་རེ་ཡོད་རེད། ཁྱེད་རང་ལ་དགོས་མཁོ་ཆེ་བའི་ཅ་དངོས་ལྔ་བྲིས། ཁྱེད་རང་ལ་ཡང་དེང་སང་གི་དུས་ཚོད་འདི་ལ་ཡང་དགོས་མཁོ་ཆེ་བའི་ཅ་ལག་ག་རེ་ག་རེ་ད་མང་པོ་ཞེ་པོ་ཅིག་ཡོད་རེད་པ། འདི་ནང་ནས་དངོས་གནས་དྲང་གནས་དགོས་མཁོ་ཆེ་ཤོས་ཀྱི་ཅ་ལག་ག་རེ་འདུག་ཡག་པོ་བསམ་བློ་བཏང་བྱས་སྣ་ཁ་ལྔ་ཅིག་བྲིས་ཡག་རེད་ད། འོ་འདི་གས་འདི་ད་སྦྱོང་ཚན་བཞི་པ་དེ་བྱས། འོ་ཡ་ད་འདུག་བྱས་ད་ལྟ་གོང་ལ་ཡ་ཨ་ནི། གསུམ་སྟོང་དང་གྲུབ་ཐོབ་ཟེར་སློབ་ཚན་དེ་ང་ཚོ་འདུག་བྱས་བྱས་མར་སྦྱངས་ཚར་བ་ཡིན་པ། ད་དེའི་ནང་ལོགས་ནས་ཁྱེད་རང་ཏན་ཏན་བསླབ་བྱ་ཡག་པོ་ཞིག་རག་ཡོད་རེད་བསམ་གྱི་འདུག་བསླབ་བྱ་དེ་ག་རེ་རག་ཡོད་རེད། འདི་ཁྱེད་རང་ཚོས་གཞན་པ་ལ་བཀའ་འདྲི་གནང་ནའི་འདྲ། ཁྱེད་རང་གི་དགོངས་པ་བཞེས་ནའི་འདྲ་ཅིག་བཞེས་བྱས་སློབ་ཚན་དེའི་ནང་གི་བསླབ་བྱ་ངོ་མ་དེ་ག་རེ་ཡིན་མིན་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་ད། མཁྱེན་སོང་ངས། རྗེས་མ་ནས་དེ་འདྲས་སོ་སོ་ལ་ག་རེ་ཡོད་པ་ད་ག་རང་ལ་ཡ་ཨ་ནི་བི་གས་ཨ་ནི་ཅིག་ག་རེ་ཟེར་རེད། ཡར་རྒྱས་བཏང་ཡག་གི་བཟོ་འདྲ་བྱུང་མ་གཏོགས་ཅིག་རྦད་དེ་ང་ཡོད་པ་དེ་གས་གཙང་མ་གཙང་རྐྱང་མ་དགོས། ང་རྦད་དེ་ཆ་ཚང་སྐོར་གཞན་པ་ཅིག་དགོས་ལབ་ཡིན་ན་ཏན་ཏན་ཁྱེད་རང་མི་ཚེའི་ནང་ལ་དཀའ་ངལ་འཕྲད་ཀྱི་འདུག་ཨ། འོ་དེ་མ་ཡིན་པ་ཅིག་ཨ་ནི་ཚང་མ་ལོག་གས་ད་ག་རང་གནང་རོགས་གནང་ཞུ་གི་ཡིན་ད། འདི་བྱས་བྱས་ང་ཚོ་དེ་རིང་སློབ་ཚན་འདུག་བྱས་མཇུག་བསྡོམས་བྱས། ཡང་འདིའི་རྗེས་ཀྱི་སློབ་ཚན་ནང་ལ་ཡང་ང་ཚོ་བསྐྱར་དུ་མཇལ་གྱི་རེད། བཀྲ་ཤིས་བདེ་ལེགས།